ལགས་སོ། ཨ་ནི་ལང་ཁུལ་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་དང་། ད་གཟའ་པ་སངས་གི་ལས་རིམ་དེ་མ་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན། ད་བདུན་ཕྲག་སྔོན་མ་ནི་ང་ཚོ་ལུང་འདྲེན་དང་པོ་དེ་ཆ་ཚང་ཚར་རེད། ལུང་འདྲེན་དང་པོ་གི་ཨི་བར་དུ་ཚར་རེད། ད་ལུང་འདྲེན་གཉིས་པ་དེ་ཡིན། དེ་རིང་ལུང་འདྲེན་གཉིས་པ་གི་ཡིག་ཚང་གི་ཡོང་ཁུངས་དེ་ད་ལྟ་ཏུན་ཧོང་ཟེར་དེ་གཅིག་བམ་པོ་133། བོད་དོན་གནས་སྐོར་ཟེར་དེ་གི་ཤོག་གྲངས་96། ཀོང་ཞི་ཁྲི་ལོ་22པ། སྤྱི་ལོ་1896ཟེར་དེ་རེད། ད་དེའི་གི་ལུང་འདྲེན་གྱི་བརྗོད་བྱ་དེ། ད་དེ་གོང་མ་བཀའ་ཡིག་ཅིག་རེད་འདུག་བ། དམག་དོན་བློན་ཆེན་སོགས་ལ་བཀའ་ཟེར། ད་ཉེ་དུས་གོ་ཐོས་ལ་གོར་ཁ་དང་བོད་བར་ལ་ད་མི་མཐུན་པ་བྱུང་ནས། ཨ་ནི་བློ་ཐག་གཙང་བཅད་ཀྱིས་ཨ་ནི་དམག་འཐབ་ཀྱི་འདུག་ཟེར། ད་དེ་བོད་པ་ཞིག་བོད་པ་དམག་འཐབ་ཀྱི་འདུག་ཟེར་ཡ་དེ་རེད། དེ་ནས་བོད་བླུན་རྨོངས་པ། ད་བོད་ལྐུགས་པ་དེ་ཚོ། བོད་པ་ལྐུགས་པ་དེ་ཚོ་གིས། ད་ཁོ་རང་ཚོ་སངས་རྒྱས་ལ་དད་པ་བྱེད་པ། ཨ་ནི་དེ་འདྲ་སངས་རྒྱས་དད་པ་བྱེད་ཡ་མི་ད་ཤེས་ཀྱི་ཡོད་མ་རེད་ཟེར། དེ་འདྲ་བྱུང་ཁོ་ཚོ་དགྲ། ད་ལྟ་དགྲ་ལངས་རེད། ད་ཁོ་ཚོ་ཕན་གྱི་རེད་ཟེར། གལ་ཏེ་གོར་ཁ་ལ་རྒྱལ་ཁ་ཐོབ་པ་ཡིན་ན། བོད་ཡོངས་རྫོགས་ལ་ཇུས་གཏོགས་བྱེད་གི་མ་རེད། ད་གང་ལྟར་ཀྱང་གལ་ཏེ་གོར་ཁ་གི་དམག་དེ་གོར་ཁ་ལ་ཐོབ་པ་ཡིན་ན་ཡང་ཁོ་རང་གི་བོད་ཆ་ཚང་ལ་དབང་སྒྱུར་བྱེད་ཡ་དང་བོད་ཆ་ཚང་དབང་དུ་བསྡུ་ཡ་དེ་འདྲ་དེ་བྱེད་ཐུབ་གི་མ་རེད་ཟེར། དེ་མན་ཇུ་ཁོ་རང་ཚོ་གི་ཚོད་དཔག་བྱེད་ཐུབ་འདུག་བ། དེ་བས་ད། ད་ལྟ་ལུའུ་ཁྲེན་ལིན་ཁོ་སི་ཁྲོན་སྤྱི་ཁྱབ་ཁོ་རང་གི་མཆོག་པོ་བ་ནས་བོད་ཀྱི་གནས་ཚུལ་ལ་རྒྱུས་ལོན་རྒྱུས་ཡོད་མཁན་གྱི་མི་སྣ་དེ་འདྲ་ཞིག་འདེམས་ནས། ཨ་ནི་ད་མཆོག་པོ་ཕར་བོད་ལ་སོང་ནས། ཨ་ནི་ཐབས་ཤེས་ཡོད་ཚད་བཀོལ་ཏེ། ཨ་ནི་ད་རྙོག་དྲ་དེ་མེད་པ་བཟོ་དགོས་པ་རེད། ད་གོར་ཁ་དང་བོད་ཀྱི་བར་ལ་རྙོག་དྲ་བྱུང་རེད། དེ་མེད་པར་བཟོ་དགོས་པ་རེད། དེ་གཅིག་ནས་ཨ་ནི་དོན་ཆེན་ད་ཅིག་དོན་ཆེན་ཆུང་བ་དེ་འདྲ། ད་ཅིག་འགལ་ཟླ་དེ་འདྲ་མི་བྱུང་བ་དེ་འདྲ་བྱེད་དགོས་པ་རེད། མ་བྱུང་བ་དེ་འདྲ་བཟོ་དགོས་པ་རེད། ད་བོད་ཀྱི་བོད་པ་གིས་ག་རེ་དྲན་གྱི་འདུག་ཟེར་ན། གལ་ཏེ་ད་དུང་ཨུ་རུ་སུ་གིས་རོགས་སྐྱོར་བྱེད་ཀྱི་རེད་ཟེར། རོགས་སྐྱོར་ལ་བརྟེན་གྱི་རེད་ཟེར། ད་དེ་ནས་ཚིག་ཁ་ཤས་ཅིག་བྲིས་ཤག་གང་ལྟར་ཀྱང་ཨུ་རུ་སུ་དང་འབྲེལ་བ་དེ་བྱེད་དགོས་རེད། ད་གང་ལྟར་ཀྱང་ཆི་ག་རེ་ནང་ཡིན་ན་དེ། ལས་དོན་དེ་ཇི་ལྟར་སྒྲུབ་དགོས་པ་དང་། ཨ་ནི་ཇི་ཡིན་པ་དེ་ཚོ་ཚང་མ་ཐག་གཅོད་གསལ་བོ་བྱས་ནས། ཨ་ནི་གྲོས་མོལ་བྱས་ནས། ཨ་ནི་ཡར་ང་སྙན་ཞུ་ཕུལ་ཤོག་ཟེར་དེ་རེད་ཤག་ད་འདི་གོང་མ་བཀའ་ཡིག་རེད་ཤག་ད་བཀའ་ཡིག་གི་བརྗོད་བྱ་དེ་ལུང་འདྲེན་དེ་དེ་བྱས། ད་དེ་ལ་རྩོམ་པ་པོ་ཡེ་ཤེས་དོན་ཚན་བཞི་ཞིག་བྱས་འདུག་ད་ཁོ་དང་པོ་དེ་ཁོང་གིས་ད་ལྟ་གོང་གི་བཀའ་ཡིག་དེའི་ནང་ནས་ཨ་ནི་གསལ་བོ་ཅིག་ངོས་འཛིན་བྱས་ཡོད་ཡ་དེ། ཆི་ཟིག་རེད་ཟེར་ན། ད་བོད་གཞུང་གི་ངོས་ནས་ཟེར་ན་འདྲ། བོད་པ་བོད་ཀྱི་ངོས་ནས་ཟེར་ན་འདྲ། ཨ་ནི་ཁོ་དཔེ་དེ་རང་དབང་གིས་ཕྱི་རྒྱལ་མཉམ་དུ་དམག་འཁྲུག་རྒྱག་དགོས་ཡ། དམག་འཁྲུག་རྒྱག་དགོས་ན་དམག་འཁྲུག་གྲོས་མོལ་བྱེད་དགོས་ན་གྲོས་མོལ། གང་ལྟར་ཀྱང་ཁོ་རང་གི་ཕྱི་སྲིད་ཀྱི་ལས་དོན་དེ་ཨ་ནི་རང་དབང་ཡིན་པ། དེ་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ད་གོང་མ་བཀའ་ཡིག་ནང་ལ་ངོས་འཛིན་བྱས་འདུག་ཟེར་ཡ་དེ་རེད། དེ་ནས་དོན་ཚན་གཉིས་པ་དེ། ད་བོད་པ་བླུན་རྨོངས་ཟེར། ད་ཁོ་ཚོས་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་འདུག་བོད་པ་བླུན་རྨོངས་ཀྱི་ནི། བླུན་རྨོངས་པ་དེ་ཚོ་གི་ད་ལྐུགས་པ་དེ་ཚོ་གི་ཨ་ནི་ཚང་དེ་པའི་སེམས་ཐག་བཅད་ནས་ད་དམག་འཐབ་ཀྱི་ཡིན་ཟེར། ཨ་ནི་གོར་ཁ་ལ་དམག་འཐབ་ཀྱི་ཡིན་དེ་བཤད་ཀྱི་འདུག་ཟེར། དེ་རེད། ད་འདིའི་ཚིག་འདི་གི་ང་རྒྱལ་གང་བལྟས་ན། ཨ་ནི་མན་ཇུ་གི་དམག་དང་། ཡང་ན་ད་མེས་རྒྱལ་ཟེར་ཡ། ཡང་ན་ད་བོད་ཀྱི་བདག་པོ་ཡིན་པའི་རྒྱལ་ཁབ་ཟེར་ཡ་ལ་སོགས་པ་དེ་ཚོ་ཨ་ནི་དམག་འཁྲུག་འདིའི་ནང་མཉམ་ཞུགས་བྱེད་ཡ་དང་། དེ་ཚོ་གི་ཁོ་ཚོ་གི་ཕྱོགས་ནས་ཨ་ནི་བོད་པ་ལ་ཅིག་རྣམ་འགྱུར་སྟོན་སྟངས་དེ་གི་གསལ་བོ་ཅིག་ག་རེ་བསྟན་གྱི་འདུག་ཟེར་ན། ཨ་ནི་ད་བོད་གཞུང་གི་དང་ཨ་ནི་རྒྱལ་ཁབ་གཞན་དག་ཅིག་གི་དམག་འཁྲུག་ད་དམག་འཁྲུག་བྱུང་ཡ་དང་། དམག་འཁྲུག་བྱུང་། ཨ་ནི་དེ་འདྲ་གི་འགལ་བ་ག་རེ་བྱུང་ན་དེ་རྒྱ་ནག་ད་ཁོ་རྒྱ་ནག་ཟེར་ན་འདྲ། མན་ཇུ་ཟེར་ན་དེ་དང་འབྲེལ་བ་མི་འདུག་ཟེར་ཡ་དེ་རེད་ཤག་ད་དོན་ཚན་གསུམ་པ་དེ། མན་ཇུ་གི་ད་དེ་འདྲ་གི་རྙོག་དྲ་བྱུང་ན། ཨ་ནི་གོར་ཁ་དང་བོད་ཀྱི་བར་ལ་དེ་འདྲ་རྙོག་དྲ་བྱུང་འདུག་དེ་བྱུང་ཡ་གི་རྙོག་དྲ་དེ་ཐག་གཅོད་བྱེད་ཡ་གི་ཐབས་ཤེས་དེ། ད་མན་ཇུ་སྲིད་གཞུང་ལ་ཐབས་ཤེས་ཆི་ཟིག་ཡོད་གི་ཟེར་ན། ཨ་ནི་མི་སྣ་མངགས་ནས་ཨ་ནི་ཕར་སོང་བས་ད་ཅིག་ག་རེ་ཟེར་དགོས་རེད། རྙོག་དྲ་དེ་སེལ་ཡ་ལ་ཨ་ནི་ཐབས་ཤེས་འཐེན་ཡ་ཟེར་དེ་འདྲ་གི་ཚིག་ཅིག་ད་ཐོན་ཡོད་མ་རེད། ད་མི་སྣ་མངགས་ཟེར་ཡ་དེ། མི་སྣ་ཅིག་མངགས་ཡིན་ན། ད་ལེ་བར་སྟོང་ཕྲག་མང་པོ་གི་ཕྱི་ལོགས་ན་ཡོད་ཡ་གི་སི་ཁྲོན་སྤྱི་ཁྱབ་གི་ཨ་ནི་མངགས་དགོས་པ་རེད་ཟེར། ད་དེ་ནི་ཅིག་ཐ་སྙད་དེ་ཡང་ཅིག་མགྱོགས་མྱུར་ཟེར་ཡ། ཨ་ནི་ད་ཡར་སོང་ཟེར་ཡ་དེ་འདྲ་གི་ཐ་སྙད་བེད་སྤྱོད་བྱས་འདུག་དེ་འདྲ་རེད་ཟེར། ཨ་ནི་དེ་འདྲ་ཡིན་ན་ཟེར། དེ་འདྲ་བྱེད་དགོས་དོན་ག་རེ་ཡོད་རེད་ཟེར། ག་རེ་བྱས་ནས་སི་ཁྲོན་སྤྱི་ཁྱབ་ཀྱི་མི་དེ་འདྲ་མངགས་དགོས་པ་རེད། བོད་ལ་ཡོད་ཡ་གི་རྒྱ་ནག་དམར་ཤོག་གཞུང་གི་བྱེད་སྟངས་ལྟར་ན། ཨ་ནི་ ཁོ་ཚོས་བཤད་བཞིན་པའི་སྲིད་འཛིན་གྱི་དཔོན་རིགས་མཐོ་ཤོས། ཨ་ནི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ཟེར་ཡ་དེ་དཔེ་དེ་དབང་ཆ་ཆེན་པོ་ཡོད་པ་མ་རེད་པས། ག་རེ་བྱས་ནས་སི་ཁྲོན་ནས་དེ་འདྲ་མི་སྣ་གཅིག་མངགས་དགོས་བྱུང་བ་རེད་ཟེར་དེ་དོགས་འདྲི་རེད་ཤག་དེ་ནས། ཨ་ནི་ཁོ་རང་ཚོ་གི་ས་གནས་གི་ད་རྒྱ་ནག་དམར་ཤོག་གཞུང་གི་བྱེད་སྟངས་སྟག་གི་ནང་ན་ཡོད་ཡ་གི་ས་གནས་གཞུང་ལ་ཨ་ནི་བཀའ་བཏང་ན་འགྲིག་གི་མ་རེད་པས། བཀའ་བཏང་ནས་བཞག་བཞག་ན་དེ་མི་སྣ་ལེ་བར་སྟོང་ཕྲག་མང་པོ་གི་ཕྱི་ལོགས་ནས་ཨ་ནི་མངགས་དགོས་དོན་ག་རེ་ཡོད་རེད་ཟེར། ཨ་ནི་དོགས་འདྲི་རེད་ཤག་དེ་མ་ཚད་ཨ་ནི་རྒྱ་ནག་དམར་ཤོག་དང་དེ་ཚོ་གི་བྱེད་སྟངས་ལྟར་ན་ཨ་ནི་མན་ཇུ་གི་དམག་བོད་ལ་བཅའ་སྡོད་བྱས་ཡོད་པ་མ་རེད་པས། ད་དེ་དོགས་འདྲི་རེད། ད་འདི་ཚོའི་དོགས་འདྲི་འདི་ཚོ་བསམ་བློ་ཅིག་བཏང་ན། ད་གོང་ན་བཤད་བཞིན་པའི་དཔོན་རིགས། ས་གནས་དཔོན་རིགས་ཟེར་ཡ་དང་དབང་ཆ་ཡོད་ཟེར་ཡ་དང་དམག་མི་ཡོད་ཟེར་ཡ་དེ་དེ་ཚང་མ་ཨ་ནི་འུད་ཤོབ་ཙམ་ཡིན་པ་མ་གཏོགས་དོན་དངོས་ད་རྒྱ་གི་ཁྲུའི་ཉིག་ཟེར་ཡ་ཅིག་རེད་བ། ད་དེ་འུད་བསྟོད་བྱེད་ཡ་དང་ལབ་རྒྱག་གོ་གི་ཟེར་ནོ་དེ་ད་ཨ་མདོ་སྐད་ནང་བྱས་ན། ལབ་རྒྱག་བྱེད་མི་ཐུབ་དོན་དག་ཅིག་ལ་མེད་གི་ཟེར་ཡ་དེ་རེད། ད་འུར་རྒྱག་ཡ་ཟེར་གི་འདུག་བ། གཞིས་ཆགས་སྐད་ནང་འོ་དེ་རེད། ད་བཞི་བ་དེ། ཡེ་ཤུ་བཞི་བ་དེ། ད་འདི་ཨུ་རུ་སུ་གི་བོད་པ་གི་ཕྱོགས་ནས་ཨུ་རུ་སུ་ལ་རོགས་སྐྱོར་དུ་བསྟན་ནས་ཟེར་ཡ་དེ་འདྲ་ཚིག་ཅིག་ཐོན་ཡོང་གི་འདུག་ཨ་ནི་དེ་རེད་ཟེར། ད་དཔེ་དེ་བོད་དེ་མན་ཇུ་གཞུང་གི་མངའ་ཁོངས་ཡིན་པའི་དབང་དུ་བཏང་བ་ཡིན་ན་ཡང་། ད་དེ་ལྟ་བུའི་མངའ་ཁོངས་དེ་ལ་ཨ་ནི་གོར་ཁ་ལྟ་བུའི་རྒྱལ་ཁབ་དེ་འདྲ་ཆུང་ཆུང་གི་ཨ་ནི་འཇིགས་སྣང་བསྐུལ་ནས་ཉེན་ཁ་འཕྲད་པའི་སྐབས་སུ་ཨ་ནི་བོད་ཀྱི་ཨ་ནི་ཕ་ཨུ་རུ་སུ་ལ་ཨ་ནི་རྒྱབ་སྐྱོར་འཚོལ་ཡ་དང་དེ་བསྟན་གི་ཡོད་ཡ་དེ་རོགས་སྐྱོར་འཚོལ་ཡ་དེ་བྱེད་ཀྱི་ཡོད་རེད། དེས་ན་མན་ཇུ་ལྟ་བུ་ཁོ་ཚོ་གི་འུད་བསྟོད་བྱེད་བཞིན་པའི་རྒྱལ་ཁབ། བོད་ཀྱི་བདག་པོ་ཡིན་ཟེར་ཡ་རྒྱལ་ཁབ་དང་། དེ་ཚོ་གིས་ཨ་ནི་དོན་དང་ལྡན་པའི་དོན་ལྡན་པའི་ཨ་ནི་རོགས་སྐྱོར་སྤྲད་ཀྱི་མེད་ཡ་དང་། ཁ་སྟོང་ནང་གི་ཚིག་སྟོང་བྱེད་བསྡད་ཡོད་ཡ་དང་། ཡང་ན་ཤོག་བུ་སྒང་ལ་ཅི་ཤོག་བུ་སྒང་ནས་བསྒྲགས་བཞིན་པའི་ཨ་ནི་བདག་དབང་། བསྒྲགས་བཞིན་པའི་བདག་དབང་དེ་མ་གཏོགས་མེད་ཡ། དེ་རེད་ཟེར། ད་དེ་ལྟ་བུའི་བོད་ཀྱི་བདག་པོ་ཡིན་ཟེར་མཁན་གྱི་རྒྱལ་ཁབ་དེ་དོན་དམ་པའི་ངེས་པར་དུ་ཁོ་རང་མར་ཕུད་དགོས་ཡ་དེ་འདྲ་ཅིག་རེད་ཟེར་ཡ་དེ་རེད། ད་དེ་ལུང་འདྲེན་གཉིས་པ་རེད། ད་ལུང་འདྲེན་གཉིས་པ་གི་ཡེ་ཤུ་དེ་ཚར་རེད། དེ་ནས་ལུང་འདྲེན་གསུམ་པ་རེད། ལུང་འདྲེན་གསུམ་པ་དེ་གི་ཡིག་ལུང་འདྲེན་གསུམ་པ་གི་ཡིག་ཚང་གི་ཁུངས་དེ། ལུང་འདྲེན་གསུམ་པ་གི་ཡོང་ཁུངས་དེ་དེ་རེད་ཤག་ཏུང་ཧྭ་བམ་པོ་133། བོད་དོན་གནས་སྐོར་ཤོག་ཡིག་ཚང་གཞན་དག་དེ་བོད་དོན་གནས་སྐོར་ཟེར་ཏེ་ཤོག་གྲངས་96ནས་97། ཀུང་ཧྲེ་ཁྲི་ལོ་22པ། ཕྱི་ལོ་1896། ད་འདི་ལུང་འདྲེན་གསུམ་པ་དེ་ལ་ནང་གསེས་ཀྱི་ཁ་ཤས་འདུག་ཐི་རི། གསུམ་པ་ཨེ། གསུམ་པ་ཨེ། གསུམ་པ་བི་ཟེར་ཡ་གཉིས་འདུག་ད་འདི་གོང་ནས་བཤད་ཡ་ནང་བཞིན། ཨེ་བི་ཟེར་ཡ་འདི་ཨ་ནི་ཁོའི་ཡིག་ཚང་གི་ཡོང་ཁུངས་གཅིག་ཡིན་ཙང་། དེ་ནང་གི་དོན་ཚན་མ་འདྲ་མ་འདྲ་ཡིན་ཙང་ཨེ་བི་ཟེར་ཡ་དེ་འདྲ་ཡིན་ཡོད་རེད་ཟེར་ཏེ་དེ་ངོ་མ་ངོ་སྤྲོད་བྱས་ཟིན་པ་ཡིན། ད་ལུང་འདྲེན་གསུམ་པ་ཨེ་གི་བརྗོད་བྱ་དེ་ཟླ་བ་གསུམ་པ། ཟླ་བ་གསུམ་པ་ཆུ་བྱི་ལོ། ལུའུ་ཁྲེན་ལིན་གྱི་སྙན་ཞུ། ད་སི་ཁྲོན་སྤྱི་ཁྱབ་ལུའུ་ཁྲེན་ལིན་གྱི་སྙན་ཞུ་རེད། བོད་དང་རྒྱ་གར་གྱི་རྒྱལ་མཚམས་དབྱེ་བའི་ཨ་ནི་དུས་ཚོད་ཧ་ཅང་ཉེ་ཟེར། ད་འདི་དབྱིན་ཇི་དང་། དབྱིན་ཇི་གི་ཨ་ནི་ད་བོད་གི་ས་མཚམས་བཟོ་གི་ཡིན་ཟེར། ས་ཆ་ཁ་ཤས་ས་ཨ་ནི་དེ་ས་མཚམས་དབྱིན་ཇི་ཅིག་དབྱེ་བ་ཅིག་ཡིན་ཟེར། དེ་དུས་ཚོད་དེ་ཧ་ཅང་ཉེ་ཟེར། དེ་དུས་ཚོད་དེ་ཉེ་རུ་འགྲོ་གི་འདུག་ཡིན་ཡང་བོད་ཧྥན། ད་དེ་བོད་པ་བླུན་རྨོངས་ཅན་ཡིན་པས། ལྐོག་ཏུ་རྩོད་པ་བྱེད་པ་ལས་དོན་དམ་པའི། ད་བོད་པ་དེ་ཚོ་ལྐུགས་པ་ཡིན་ཙང་ཨ་ནི་ལྐོག་ནས་རྩོད་པ་བྱེད་པ་ལས་དོན་སྒྲུབ་པའི། ལས་དོན་སྒྲུབ་པའི་ཨ་ནི་རྩོད་པ་བྱེད་ཡོད་ཙང་ལས་དོན་དེ་སྒྲུབ་ཡ་ཁག་པོ་རེད་ཤག་ད་ལས་དོན་ཟེར་ཡ་དེ་དེ་རེད། ས་མཚམས་དབྱེ་ཡ་གི་ལས་དོན་དེ་སྒྲུབ་ཡ་ཁག་པོ་རེད་ཤག་ད་དུས་འདིའི་སྐབས་སུ་ད་ཆི་ཟིག་གོ་གློ་བུར་དུ་བོད་དང་གོར་ཁ། ད་དེ་འདྲ་གི་དུས་སྐབས་དེ་ལ་བོད་དང་གོར་ཁ་བར་མི་མཐུན་པ་དེ་འདྲ་གི་གནས་ཚུལ་འབྱོར་སོང་ཟེར། ད་གོར་ཁ་གི་དམག་དྲངས་ནས་ཨ་ནི་དམག་དྲངས་པ་དང་ཨ་ནི་དབྱིན་ཇིའི། གོར་ཁ་གི་བོད་ལ་དམག་དྲངས་ཡ་དེ་དབྱིན་ཇི་གི་ངན་སྐུལ་བྱེད་རྒྱུ་ཡིན་རེད། ད་དེ་ནས་བརྗོད་བྱ་མང་པོ་ཅིག་བསྡུས་ཤག་ད་ད་ལྟ་བོད་པ་གི་ཨུ་རུ་སུ་ལ་འབྲེལ་བ་བྱུང་ནས་ཨ་ནི་ད་ཕྱི་རྒྱལ་གི་རོགས་སྐྱོར་དེ་བསྟན་གི་ཡོད་རེད། དེ་ཡིན་པའི་ཆ་ནས་ད་རྒྱལ་མཚམས་གི་ལས་དོན་ཐག་གཅོད་བྱེད་ཡ་དེ་ལ་ཨ་ནི་ཁོ་ཚོས་རྩོད་པ་རྒྱག་ཕོད་པ་དེ་ཨ་ནི་རྒྱབ་རྟེན་ལ་ད་ཨུ་རུ་སུ་ཡོད་པའི་སྐྱོན་རེད་ཟེར། ད་དེ་འདྲ་འགྲེལ་བཤད་ཅིག་བཀོད། གལ་ཏེ་རྗེ་ཚན་ད་ས་མཚམས་དེ་གཏན་འབེབས་མ་བྱས་ཡིན་ན། ཨ་ནི་དབྱིན་ཇི་གི་དམག་དྲངས་ནས་བོད་ལ་དམག་དྲངས་ན། ཨ་ནི་བོད་པས་ཨུ་རུ་སུ་ལ་རོགས་པ་བྱེད་རོགས་གནང་ཟེར་དེ་འདྲ་ཞུ་གི་རེད། ད་དེ་ཡིན་པའི་ཆ་ནས་ད་འདིའི་བར་དུ་བརྗོད་བྱ་མང་པོ་ཅིག་བསྡུས་ཤག་དེ་ཡིན་པས་ཨ་ནི་དབྱིན་ཇི་གི་གོར་ཁ་དང་བོད་གཉིས་ལ་ཨ་ནི་དམག་འཐབ་སྐུལ་སློང་བྱ་རྒྱུ་རེད། དེ་འདྲའི་སྒང་ལ། བོད་པ་གི་དགྲ་དེ་ཚོ་འགོག་ཐུབ་པ་ཁག་པོ་རེད། ད་དབྱིན་ཇི་གི་དམག་དྲངས་ཡིན་ན་འདྲ། ཨ་ནི་དེ་ནི་ཁག་པོ་ཆགས་གི་རེད། ངེས་པར་དུ་ཨུ་རུ་སུ་ལ་ད་ཨུ་རུ་སུ་ལ་རོགས་སྐྱོར་ཞུ་རྒྱུ་རེད། གལ་ཏེ་གནས་ལུགས་ཤེས་མཁན་ཞིག་བྱུང་ནས་ནི་ཐོག་མར་དེ་གོར་ཁ་དང་། དེ་ནས་ད་ཡང་བརྗོད་བྱ་མང་པོ་ཅིག་བསྡུས་ཤག་ད་འདུམ་ཐབས་ད་ཁོང་གཉིས་གཉིས་ཅིག་འགྲིག་ཐབས་བྱེད་ཡ་ད་ཟེར་དགོས་རེད། བཀའ་སློབ་ཨ་ནི་ཕོ་ར་ཨ་ནི་ད་བཀའ་སློབ་དེ་དང་ཨ་ནི་འགྲིག་ཐབས་མཐུན་པོར་བཟོ་དགོས་པ་རེད། དེ་འདྲ་གི་ཚོད་ལྟ་བྱས་ད་ཨ་ནི་གཅིག་བྱས་ན་དེ་ཉན་གི་རེད་ད་ཟེར། ཉན་སྲིད་པ་རེད་ཟེར། ཨོ་དེ་རེད། བརྗོད་བྱ་དེ་ལུང་འདྲེན་གི་བརྗོད་བྱ་དེ་རེད་ཤག་ད་ལུང་འདྲེན་བརྗོད་བྱ་དེ་ལ། རྩོམ་པ་པོ་ཡེ་ཤེས་དོན་ཚན་ལྔ་འདྲ་བོ་ཅིག་འདུག་དེ་ནས་ད་ད་ལྟ་རྒྱ་གར་དང་བོད་ཀྱི་ཡང་ན་དབྱིན་ཇི་དང་བོད་ཀྱི་ཨ་ནི་རྙོག་དྲ་བྱུང་ཡ་ཁུངས་དེ་ད་གོང་མ་ཐེངས་གོང་ནས་ཐེངས་མང་པོ་བཤད་ཡ་དེ་ག་ནང་བཞིན་རེད། ད་ལྟ་དབྱིན་ཇི་དང་མན་ཇུ་གཉིས་ཀྱི་བར་ལ་ཡན་ཐེ་ཆིངས་ཡིག་ཟེར་ཡ་དེ་བཞག་ནས་ཨ་ནི་བོད་བཙོང་བྱ་ཡ། ད་དེའི་སྐོར་དེ་ལེའུ་12་ནང་ནས་ང་ཚོས་བསྟན་ཟིན་པ་རེད། དེ་ནས་ལུང་འདྲེན་གསུམ་པ་ཨེ་གི་ནང་ལོགས་ནས་བསྟན་ཡ་ལ། མན་ཇུ་གཞུང་གི་ཁོ་རང་གི་ད་དེ་རྙོག་དྲ་དེ་གི་འགོ་ཁུངས་དེ་ཁོ་རང་གི་ཟེར་རྒྱུ་དེ་ལ་ད་ད་ལྟ་ཅིག་འགྱོད་བཤགས་དང་ནོར་འཁྲུལ་ཡིན་པ་དེ་ངོས་ལེན་བྱེད་ཡ་ལ་སོགས་པ་དེ་འདྲ་བསམ་བློ་རྩ་བ་ནས་གཏོང་གི་མི་འདུག་ཟེར། མུ་མཐུད་དུ་ཨ་ནི་ཁོ་རང་གི་ད་རྒྱ་གར་དང་དབྱིན་ཇི་གི་རྒྱ་གར་གཞུང་ལ་གི་ཕྱོགས་ལ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་འདུག་ཟེར། ད་དོན་དག་དབྱིན་ཇི་གི་དོན་དག་མ་འགྲུབ་ཡ་དེ་གི་རྒྱུ་རྐྱེན་དེ་ག་རེ་རེད་ཟེར་ན། བོད་པ་ལྐུགས་པ་བོད་པ་བླུན་རྨོངས་ཅན་དེ་ཚོ་གི་ནི་རྩོད་པ་བརྒྱབ་ནས་ནི་ད་ལས་དོན་མ་འགྲུབ་པ་རེད་ཟེར་དེ་བཤད་དགོས། ད་ཡིག་ཆ་གཉིས་པ་དེ་ནང་ལོགས་ནས་ཆིན་སྲིད་གཞུང་གི་ངོས་འཛིན་དེ་ག་རེ་རེད་ཟེར་ན། བོད་གཞུང་དང་བོད་པ་གི་ད་ལྟ་དབྱིན་ཇི་དང་མཉམ་དུ་ནི་མཐའ་མཚམས་ཀྱི་ལས་དོན་སྐོར་ལ་རྩོད་པ་རྒྱག་གི་ཡོད་ཡ་དེ་གི་རྒྱུ་རྐྱེན་དེ་ག་རེ་བྱས་རྩོད་པ་རྒྱག་གི་ཡོད་རེད་ཟེར་ན། བོད་པ་གི་ཨུ་རུ་སུ་ལ་འབྲེལ་བ་བྱས་ཡོད་ཡ། ཨ་ནི་རེ་བ་ག་རེ་རྒྱག་གི་ཡོད་རེད་ན། ཨུ་རུ་སུ་གི་ཕྱི་ལོགས་ནས་རྒྱབ་སྐྱོར་བྱེད་ཡ་དེ་འདྲ་རེ་བ་བྱེད་གི་ཡོད་རེད་ཟེར། ད་ཁོ་ཚོ་དེ་བཤད་གི་ཡོད། ཡིན་ན་ཡང་། ཁོ་རང་ཚོ་མན་ཇུ་གཞུང་དང་གོང་མ་གི་བོད་ལ་རོགས་པ་མ་བྱས་ཡ་དེ་ལ་ཨ་ནི་ངོ་ཚ་དགོས་ཡ་དང་ཁ་སྐྱུང་དགོས་ཡ་དང་དེ་ཅིག་ངོ་ཚ་ཅིག་ཡིན་པ་དེ་རྩ་བ་ནས་ཅིག་ཚོར་གི་ཡོད་མ་རེད། ད་འདི་གི་ཆི་ཟིག་བདེན་དཔང་བྱས་ཡོད་རེད་ཟེར་ན། ག་རེ་བདེན་དཔང་བྱས་རེད་ཟེར་ན། ཆིན་སྲིད་གཞུང་ཁོ་རང་གི་ངོས་ནས་བོད་ཀྱི་བདག་དབང་ཡོད་ཡ་དེ་ཡོད་ཡ་ཞིག་བོད་ཀྱི་བདག་དབང་དེ་མན་ཇུ་ལ་ཡོད་ཡ་དེ་ཁོ་རང་ཚོ་ཚོར་གི་ཡོད་མ་རེད། དེ་ཡིན་པ་ཅིག་ཁོ་ཚོ་དྲན་གི་ཁོ་རང་ཡོད་མ་རེད། ཁོ་རང་ཚོ་དེ་བོད་ཀྱི་བདག་དབང་ཡོད་ཟེར་ཡ་དེ་འདྲ་ཚོར་བ་ཁོ་རང་ཡོད་མ་རེད་ཟེར་དེ་རེད། ད་ཡིག་ཆ་གསུམ་པ་དེ། མན་ཇུ་གི་ངོས་ནས་ངོ་ཚ་ཡ་མ་ཤེས་པ་མ་ཟད། ད་ལྟ་དང་དཔེ་དེ་ད་སྐད་ཆ་བཤད་སྟངས་ཀྱི་སྒང་ནས་ཚིག་སྦྱོར་སྒང་ནས་ག་རེ་བསྟན་གི་ཡོད་རེད་ཟེར་ན། དོན་ཚན་འདིའི་ནང་ལོགས་ནས། ད་ད་ལྟ་བོད་གཞུང་དང་བོད་པ་གི་ཕྱོགས་བོད་ཀྱི་ཕྱོགས་ལ་ཨ་ནི་རྒྱ་ནག་དང་དབྱིན་ཇི་གཉིས་ཆ་མཉམ་འབྲེལ་བྱས་ནས་ཨ་ནི་འཇིགས་སྐུལ་བསྐུལ་བ་དང་གནོན་ཤུགས་སྤྲད་ཡ། དེ་འདྲ་གི་གནས་སྟངས་འོག་ནས་བོད་པ་ལ་རྒྱབ་སྐྱོར་མེད་པ། རོགས་སྐྱོར་བྱེད་མཁན་སུ་ཡང་མེད་པའི་སྐབས་སུ་བོད་གཞུང་གི་ངོས་ནས་ཨ་ནི་ཨུ་རུ་སུ་ལ་རྒྱབ་སྐྱོར་འཚོལ་ཡ་གི་དེ་འདྲ་གི་བསམ་བློ་འཁོར་གི་ཡོད་རེད། ད་ཆིན་སྲིད་གཞུང་ལྟ་བུ་འདི་འདྲ་གི་ཅིག་བོད་ཀྱི་བདག་པོ་ཡིན་ཟེར་མཁན་གྱི་རྒྱལ་ཁབ་འདི་གི་སེམས་ཁྲལ་བྱེད་ས་དེ་ག་རེ་རེད་ཟེར་ན། ཨ་ནི། ཁོ་རང་ཚོ་གི་ཆེས་སེམས་ཁྲལ་བྱེད་ས་དེ་ག་རེ་རེད་ཟེར་ན། བོད་པ་ལ་དངོས་གནས་དོན་བདེན་པའི་ཨུ་རུ་སུ་གི་རོགས་སྐྱོར་འདྲ་བྱས་ནས་ཨ་ནི་དབྱིན་ཇི་ལ་ཁ་གཏད་གཅོག་རྒྱུ་རེད་ཟེར་ཡ་དེ་ལ་སེམས་ཁྲལ་བྱས་ཡོད་རེད་ཟེར། དེ་མ་གཏོགས་ཅིག་བོད་ལ་གྱོང་རག་རྒྱུ་རེད། བོད་ལ་རྒྱབ་སྐྱོར་བྱེད་དགོས་ཡ་དང་བོད་ཅིག་དབྱིན་ཇི་གི་བཙན་འཛུལ་བྱེད་རྒྱུ་རེད་དེ་མོ་དེ་ལ་སེམས་ཁྲལ་ཁོ་རང་བྱེད་ཀྱི་ཡོད་མ་རེད་ཟེར། ད་འདི་ལྟ་བུའི་བོད་པ་བོད་ཀྱི་སྒང་ལ་འཛིན་པའི་གཡོ་སྒྱུ་དང་ཁྲམ་པ་གི་བྱེད་སྟངས་འདི། འདི་ཡི་སྒང་ནས། གལ་ཏེ་ཨ་ནི་མན་ཇུ་དེ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཅིག་ཡིན་ན་ཡང་། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཅིག་ཡིན་ན་ཡང་། ག་རེ་ཟེར་དགོས་ད། ཁོ་རང་ཡིན་ན་ཡང་ད། ཁོ་རང་གི་བྱེད་སྟངས་དེ་ལོ་བརྒྱ་ཕྲག་ཁ་ཤས་ཀྱི་རྗེས་ནས་ཨ་ནི་ཀློག་པ་པོ་དེ་ཚོས་ཀློག་ཡོང་དུས་སྒང་ལ་གཟུགས་པོའི་བ་སྤུ་ཚོ་ཡར་ལངས་ཡོང་ནི་དེ་འདྲ་གི་ཞེད་སྣང་ཚ་བོ་དེ་འདྲ་རེད་ཟེར་དེ་རེད། ད་ཡིག་ཆ་བཞི་བ་དེ་ཆིན་སྲིད་གཞུང་གིས་ད་ལྟ་སེམས་ཁྲལ་བྱེད་ཡ་དེ་བོད་ཀྱི་ཨ་ནི་གོར་ཁ་དང་ད་དམག་འཁྲུག་རྒྱག་ཡ་དེ་ཡང་ཁོ་རང་རྦད་དེ་དམག་འཁྲུག་ལ་དགའ་ཡ་དང་ཨ་ནི་ཨུ་རུ་སུ་ལ་རྒྱབ་སྐྱོར་འཚོལ་ཡ་དེ་འདྲ། ད་གོར་ཁ་གིས་བོད་ལ་ཉེན་ཁ་འཕྲད་ཡོང་དུས་སྒང་ལ་བོད་ལ་ཐབས་ཤེས་གཅིག་ཡོད་ཡ་དེ་ཨ་ནི་ཨུ་རུ་སུ་ལ་རྒྱབ་སྐྱོར་འཚོལ་ཡ་དེ་རེད་ཟེར། ད་འདི་གི་ཡང་བསྐྱར་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཆིན་སྲིད་གཞུང་ལྟ་བུ་མཚོན་ན། བོད་ལ་རོགས་སྐྱོར་བྱས་ནས་ཨ་ནི་བོད་ཀྱི་དགྲ་ལ་ཁ་གཏད་གཅོག་ཡ་གི་ནུས་པ་ཡང་སྤུ་ཙམ་ཡང་མེད་པ། དེ་ལྟ་བུའི་འདོད་པ་དང་དེ་འདྲ་གི་རེ་བ་དང་དེ་འདྲ་གི་ཅིག་ག་རེ་ཟེར་དགོས་ནི་རེད། ད་བསམ་བློ་ཡང་ཁོ་རང་རྩ་བ་ནས་ཡོད་པ་མ་རེད་ཟེར། དེས་མ་ཚད་ཨ་ནི་བོད་ཀྱི་ལས་དོན་ལ། བོད་ཀྱི་ལས་དོན་དང་བོད་ཀྱི་སྲིད་ཇུས། བོད་ཀྱི་ཨ་ནི་ཕྱི་འབྲེལ་གྱི་ལས་དོན་སྒང་ལ་ཁོ་རང་གི་ལག་པ་འཆང་ཐུབ་ཀྱི་མེད་ཡ། ལག་པ་འཆང་ཡ་གི་ནུས་ཤུགས་དང་ནུས་པ་སྤུ་ཙམ་ཡང་མེད་པ་དེ་ཡང་ཨ་ནི་ཁོ་བདེན་དཔང་བྱས་ཡོད་རེད་ཟེར་ཡ་དེ་རེད། ད་ཡིག་ཆ་ལྔ་བ་དེ། ལུང་འདྲེན་འདི་གི་མཐའ་མཇུག་གི་ཚིག་དེ་གིས་ག་རེ་བསྟན་ཡོད་རེད་ཟེར་ན། ཆིན་སྲིད་གཞུང་གིས་ག་རེ་འཚོལ་གོ་རེད་ཟེར་ན། ད་ཁོ་རང་ཚོ་ཆོན་ལིན་ཟེར་ཡ་དེ་ལ། ཆོན་ཟེར་ཡ་དེ་ད་བར་འདུམ་ཟེར་ཡ་དེ་རེད་འདུག་བར་འདུམ་ཟེར་ཡ་དེ་ལ་ཡང་ཀ་ཡིག་ཟེར། ཀ་ཡིག་གི་ཀ་དེ་ཐལ་གྱི་ཡོད་རེད། ད་དེ་ཁོ་ཚོ་གི་ཐ་སྙད་བེད་སྤྱོད་བྱེད་སྟངས་དེ་འདྲ་རེད། ད་ཁོ་ཚོའི་སྐད་ཆ་བཤད་སྟངས་ཤིག་རྫིག་པོ་གི་རྣམ་པ་དེ་རེད། ད་ཁོ་རང་ཚོ་གི་ད་ག་རེ་ཟེར་ནི་འདུམ་འགྲིག་བྱེད་ཡ་དེ་འདྲ་བྱས་ནས། ད་ལྟ་གོར་ཁ་གི་ཕྱོགས་ལ་རྦད་དེ་ཅིག་དེ་འདྲ་བཀའ་བཏང་ནས། ཨ་ནི་ད་བོད་པ་དང་གོར་ཁ་གཉིས་འདུམ་འགྲིག་བྱེད་ཡ་དེ་འདྲ་བཀའ་བཏང་བ་རེད། ཨ་ནི་དེའི་གི་བྱེད་སྟངས་དང་ཚིག་ཚོད་དེ་བལྟས་ན་རྦད་དེ་སོ་སོ་གི་མངའ་ཁོངས་ཡིན་ཟེར་ཡ་གི། ད་སྟག་གི་ནང་ན་ཡོད་མངའ་ཁོངས་དེ་རེད། མངའ་ཁོངས་ཡིན་ཟེར་ཡ་གི། བོད་ལ་བོད་ཕར་དབང་སྡུད་བྱེད་ཡ་དང་དེའི་སྟེང་ན་ཨ་ནི་ནུས་པ་ཡོད་ཡ་གི་ཨ་ནི་དེ་འདྲ་གི་ཁོ་ཚོ་ཚོར་གི་ཡོད་རེད། ད་འདིའི་མཇུག་དེ་ལ་ཁོ་མཆན་གཅིག་བཀོད་འདུག་དེབ་འདི་གི་བརྗོད་བྱ་གཙོ་བོ་དང་འབྲེལ་བ་ཡོད་ཡ་དེ་ཨ་ནི་ཆིན་སྲིད་གཞུང་གིས་བོད་པ་དང་ཨུ་རུ་སུ་ཁེར་རྐྱང་ངན་འབྲེལ་བྱེད་གི་ཡོད་ཡ་གི་དེ་ལ་ཨ་ནི་ངོས་འཛིན་བྱེད་སྟངས་དང་དེ་ལ་ད་ཅིག་བསམ་བློ་བཏང་སྟངས་དེའི་སྐོར་དེ་ཨ་ནི་དེབ་འདིའི་བརྗོད་བྱ་ལ་གལ་ཆེན་པོ་ཆགས་ཀྱི་ཡོད། དེ་ཆགས་ཀྱི་ཡོད་པ་མ་གཏོགས། ཨ་ནི་ད་ལྟ་གི་བོད་གཞུང་གི་ངོས་ནས་དོན་དམ་པའི་ཨུ་རུ་སུ་དང་དངོས་སུ་འབྲེལ་བ་བྱས་ཡོད་མེད། ཁེར་རྐྱང་ངན་འབྲེལ་བྱས་ཡོད་མེད་དེ་དེབ་འདི་གི་བརྗོད་བྱ་དང་འབྲེལ་བ་མེད་ཟེར་ཡ་དེ་རེད། དེ་ནས་ད་ལུང་འདྲེན་གསུམ་པ་གི་བི་རེད། ལུང་འདྲེན་གསུམ་པ་གི་བི་དེ་ད་ཡིག་ཚང་གི་ཁུངས་དེ་གོང་ནས་བཤད་ཡ་ནང་བཞིན་གཅིག་པ་རེད། གོང་གི་ལུང་འདྲེན་གསུམ་པ་གི་ཨེ་གི་ཡིག་ཚང་དེ་དང་གཅིག་པ་རེད། ད་དེའི་བརྗོད་བྱ་དེ་མི་སྣ་མངགས་པ་ཟེར། ད་མི་སྣ་ཚོ་དངོས་སུ་ཁྲིད་ནས་མི་སྣ་མངགས་ནས་བོད་ལ་ཐོན་ན། ཨ་ནི་བོད་དུ་འབྱོར་བ་ལ་ད་བོད་ལ་འབྱོར་ཡ་ལ་ཟླ་བ་འགའ་འགོར་འགྲོ་གི་རེད། ཟླ་བ་འགའ་འགོར་གི་རེད་ཟེར། ཟླ་བ་མང་པོ་འགོར་གི་རེད་ཟེར། དབུས་ནས་གཙང་དང་གོར་ཁ་ལ་འགྲོ་བ་ཡང་ཟླ་བ་གཅིག་ལྷག་དགོས་གི་རེད་ཟེར། དགོས་ནི་རེད་ཟེར། ད་བསྡོམས་པས་ལོ་ཕྱེད་ཀའི་དུས་ཚོད་དགོས་ཟེར། ད་གོང་གི་བཀའ་ཡིག་དེའི་ནང་ནས་དེ་བྱས་སོང་ང་། མི་སྣ་མངགས་ནས་ད་གོར་ཁ་དང་བོད་ཀྱི་དེ་འདུམ་འགྲིག་བྱེད་ཡ་དང་དེ་མཐུན་པར་བཟོ་བ་ལ། ཨ་ནི་མི་སྣ་བོད་ཀྱི་ལས་དོན་ལ་རྒྱུས་ཡོད་མཁན་ཅིག་བཏང་ཤོག་ལབ་སོང་ང་། སི་ཁྲོན་སྤྱི་ཁྱབ་ལ། ད་འདི་ནས་སི་ཁྲོན་སྤྱི་ཁྱབ་ཀྱིས་སྙན་ཞུ་ཕུལ་བ་ལ་ད་བྱེད་དགོས་པ་རེད། ཨ་ནི་བོད་ལ་འགྲོ་ཡ་ལ་ཟླ་བ་ཁ་ཤས་དགོས་ཀྱི་རེད། དེ་ནས་དབུས་ནས་ད་ལྟ་གཙང་ལ་འགྲོ་བ་ཡང་ཟླ་བ་གཅིག་དགོས་ཀྱི་རེད། ད་དེ་ཚོ་བསྡོམས་ན་ཨ་ནི་ཟླ་བ་ཕྱེད་ཀ་དགོས་ཀྱི་རེད། ད་མཚོ་ལམ་བརྒྱུད་ནས་སོང་ན། མཚོ་ཐོག་ནས་སོང་ནས་ཧྲང་ཧའེ་དང་ཧོང་ཀོང་། སིང་ག་ཕོར། དེ་ནས་ད་ག་རེ་སླེབས་ཀྱི་རེད། གངྒཱ་གཙང་བོ་གི་རྒྱ་མཚོའི་འདྲེས་མཚམས་དེ་སླེབས་ཀྱི་རེད། དེ་ནས་རྒྱ་གར་ལ་འབྱོར་ཡོད་རེད། དེ་ནས་འཁོར་ལོ་ཅན་ནང་འགྲོ་དགོས། འཁོར་ལོ་ཅན་ནང་ད་མེ་འཁོར་ཡིན་ན་འདྲ་རླངས་འཁོར་ཡིན་ན་འདྲ་ཨ་ནི་དེའི་ནང་ནས་འགྲོ་དགོས་རེད། བོད་ལ་འགྲོ་བ་ལ་ཟླ་བ་གཉིས་ལྷག་གི་རྗེས་ནས་ད་འབྱོར་དགོས་རེད། ལང་ཀ་ནས་ཟླ་བ་གཉིས་འགོར་འགྲོ་གི་རེད། འདི་ནི་མགྱོགས་ལམ་ཡིན། ད་མགྱོགས་པ་དེ་ཨ་ནི་མཚོ་ཐོག་ནས་སོང་ན་མགྱོགས་ཀྱི་རེད་ཟེར་ཡ་དེ་རེད། ད་འདི་གི་ཡུལ་ཤུལ་དེ། ད་རྒྱ་ནག་གི་རྒྱ་ནག་ཟེར་ན་འདྲ་མན་ཇུ་ཟེར་ན་འདྲ་ད་ཁོ་རྒྱ་ནག་ཁྲིད་འདུག་རྒྱ་ནག་གི་ཅིག་ཁོ་རང་གི་འཚོ་བ་ཁོ་རང་གི་ཨ་ནི་ད་ལྟ་གི་ད་དགྲ་གི་སྟོབས་ཤུགས་ཅན་དབྱིན་ཇི་དང་མཉམ་དུ། ཆིངས་ཡིག་བཞག་དུས་སྒང་ལ་ཨ་ནི་ཁོ་རང་གི་མངའ་ཁོངས་ཡིན་ཟེར་ཡ་བོད་དེ་ཁོ་རང་མངའ་ཁོངས་ཡིན་མདོག་མདོག་བྱས་དེ་འདྲ་ཆིངས་ཡིག་བཞག་རེད། ད་ཡིན་ན་ཡང་བོད་ལ་ཨ་ནི་ཁོ་རང་གི་མངགས་རྒྱུ་དཔོན་རིགས་དེ་ཚོ་འགྲོ་དུས་སྒང་ལ། དཔོན་རིགས་དེ་ཚོ་ཁོ་རང་གི་མངའ་ཁོངས་ཡིན་ཟེར་ཡ་གི་བོད་ལ་འགྲོ་བའི་སྐབས་སུ། ག་རེ་བྱེད་དགོས་ཡོད་རེད་ཟེར་ན། ཨ་ནི་སོ་སོ་གི་དགྲ་ཡིན་ཟེར་ཡ་དབྱིན་ཇི་གི་དབང་ཤུགས་གི་ཁྱབ་བསྡད་ཡ་གི་ས་ཆ་མང་པོ་ཅིག་བརྒྱུད་ནས་འགྲོ་དགོས་ཡོད་རེད་ཟེར། དཔེར་ན་ཧོང་ཀོང་། སིང་ག་ཕོར། རྒྱ་གར་ལྟ་བུ་ཨ་ནི་སྐབས་དེ་དུས་དབྱིན་ཇི་གིས་བཟུང་བ་རེད། དེ་ཚོ་ས་ཐོག་ནས་འགྲོ་དགོས་འདུག་ཟེར། དེ་ཚོ་ས་ཐོག་བརྒྱུད་ནས་སོང་ན་ད་གཟོད་རང་གི་རང་བསྟོད་བྱེད་ངའི་མངའ་ཁོངས་ཡིན་ཟེར་ཡ་གི་ས་ཆ་དེ་ལ་སླེབས་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་ཁོ་དྲི་རྟགས་ཅིག་བཏང་འདུག་བ། ད་འདི་ལ་འདི་གད་མོ་ཤོར་དགོས་ཡ་དང་གནས་ལུགས་མེད་པ་དེ་འདྲ་གི་སྐད་ཆ་ཞིག་རེད་ཟེར། ད་ང་ཚོ་འདི་རྒྱ་ནག་དང་བོད་ཀྱི་འགྲིམ་འགྲུལ་གྱི་གནས་སྟངས་འདི་གཅིག་པུ་ཁོ་ན་ལ་བལྟས་ན་ཡང་། ཨ་ནི་མན་ཇུ་སྲིད་གཞུང་ལ་བོད་ཀྱི་བདག་དབང་དང་བོད་ཀྱི་ཐོག་ལ་སྟོབས་ཤུགས་དང་དབང་ཤུགས་སྤུ་ཙམ་ཡང་མེད་པ་དེ་རང་བཞིན་གྱི་འདི་གཅིག་པུ་འོག་ནས་ཨ་ནི་བདེན་དཔང་བྱེད་ཐུབ་ཀྱི་འདུག་ཟེར་ཡ་དེ་རེད། དེ་ནས་ད་ལུང་འདྲེན་བཞི་བ་རེད། ལུང་འདྲེན་བཞི་བ་གི་ཡིག་ཚང་གི་ཡོང་ཁུངས་དེ་ཏུན་ཧོང་བམ་པོ་133། བོད་དོན་གནས་སྐོར་ཤོག་གྲངས་98 ནས་100 ཐམ་པ། ཀོང་ཤི་ཁྲི་ལོ་22 པ་སྤྱི་ལོ་1896 གི་ཡིག་ཚང་རེད་ཤག་དེ་ནས་ད། དེ་རྗེས། དེ་ནས་ད་ལྟ་ལུང་འདྲེན་བཞི་བ་གི་ད་བརྗོད་བྱ་འདི་གི་དང་འབྲེལ་བའི་རྒྱབ་ལྗོངས་གི་ད་གནས་ཚུལ་ཁ་ཤས་ཅིག་འདུག་དེའི་ནང་ལོགས་ནས་སྐབས་དེ་སི་ཁྲོན་སྤྱི་ཁྱབ་ལོ་ཁྲོན་ལིན་ཁོ་རང་གི་སྙན་ཞུ་མང་པོའི་ནང་ལོགས་ནས་གི་བརྗོད་བྱ་ལ་བལྟས་ན་ཁོ་རང་གི་བཤད་ཚུལ་དེ་འདྲ་ཁ་ཤས་ཅིག་དོན་ཚན་གསུམ་ཅིག་འདུག་ཟེར། དང་པོ་དེ། ཏཱ་ལའི་བླ་མ་གིས་ཨ་ནི་བོད་ཀྱི་དཔོན་རིགས་མངགས་ནས་ད་ལྟ་ཉག་རོང་ས་གནས་ལ་སོང་ནས་ཨ་ནི་ཉག་རོང་ལ་དུས་སྟོན་བྱེད་ཀྱི་འདུག་ཟེར་ཡ་དེ་གཅིག་དེ་ནས་ཉག་རོང་གི་བོད་ཀྱི་དཔོན་རིགས་དེ་ཚོ་གིས་མན་ཇུ་གི་ཁོ་རང་ཚོའི་རང་བསྟོད་དང་ཅིག་རང་གིས་བསྒྲགས་བཞིན་པའི་ཁོ་རང་ཚོའི་མངའ་ཁོངས་སི་ཁྲོན་ཞིང་ཆེན་གྱི་མངའ་ཁོངས་ཡིན་ཟེར་ཡ་གི་བོད་རིགས་ཀྱི་ཡུལ་དཔོན། ད་ཐུབ་སི་ཟེར་གི་འདུག་ཁོ་ཚོ་ཡུལ་དཔོན་དཔེར་ན། ཡུལ་དཔོན་དེ་ཚོ་ལ་ནི། ཡུལ་དཔོན་དེའི་ནང་ལོགས་ལ་དཔེར་ན་གྲྭ་བོ་དཔོན་ལ་སོགས་པ་འདི་ཚོ་ལ་ཨ་ནི་ཉག་རོང་ལ་ཕར་ཉག་རོང་ལ་མགོ་བཏགས་ཤོག་ཟེར་ནས་དེ་འདྲ་གི་ཨ་ནི་ག་རེ་ཟེར་དགོས་རེད། ཉག་རོང་སྲིད་གཞུང་གི་འོག་ཡོང་དགོས་ཟེར་དེ་འདྲ་བཤད་གི་འདུག་ཟེར་དེ་རེད། ད་གསུམ་པ་དེ། དེའི་རྗེས་ནས་ཨ་ནི་ད་གྲྭ་བོ་དཔོན་གི་ཡང་ཨ་ནི་ད་ལྟ་ཉག་རོང་གི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་ད་སི་ཁྲོན་ཞིང་ཆེན་གི་མངའ་ཁོངས་ཡིན་ཟེར་ཡ་མངའ་ཁོངས་ན་ཡོད་ཡ་གི་ཨ་ནི་ད་ཡུལ་དཔོན། དཔེར་ན་བྲག་མགོ་དཔོན་དང་། བྲག་མགོ་དཔོན་དང་དེ་ནས་ལྕགས་ལ་ཡུལ་དཔོན། ད་ལྕགས་ལ་རྒྱལ་པོ་ཟེར་གི་འདུག་བོད་ཡིག་ནང་ཁ་ཅིག་ལྕགས་ལ་རྒྱལ་པོ་ཟེར་གི་ན་ལྕགས་ལ་རྒྱལ་པོ་སོགས་ལ་ཨ་ནི་ཡང་ཨ་ནི་བཙན་འཛུལ་བྱས་ཨ་ནི་དེ་འདྲ་བྱུང་གི་ཡོད་རེད་ཟེར་དེ་རེད། ད་དེ་རྒྱབ་ལྗོངས་འདྲ་བོ་རེད། དེ་ནས་ད་ལུང་འདྲེན་བཞི་བ་ཨེ་ཟེར་ཡ་དེ་གི་བརྗོད་བྱ་རེད། དེ་གི་བརྗོད་བྱ་ནང་ལོགས་ནས་དེ་རེད། བརྗོད་བྱ་འདི་ཏོག་ཙམ་རིང་པོ་འདྲ་བོ་ཅིག་འདུག་ཟླ་བ་བཞི་བ་ཨ་ནི་ ད་ས་སྦྲུལ་ལོ་རེད་འགྲོ། ལོ་ཁྲན་ལིན་གྱི་སྙན་ཞུ། ལོ་ཁྲན་ལིན་གྱི་སྙན་ཞུ་ཕུལ་ཡ་ལ། ལོ་བཞི་གི་སྔོན་ལ་ཟེར། བྲག་མགོའི་ཡུལ་དཔོན་ཡིས་ཨ་ནི་ཐམ་ཀ་དང་བཀའ་ཡིག་ཡུལ་དཔོན་གྱི་ཆོས་ལུགས་ཡི་གེ་ཡིག་ཆ་སོགས་ཏྲེ་བོའི་ཡུལ་དཔོན་གྱིས་སྡེབ་འཕྲོག་བྱས་ཡོད་ཟེར། ད་ཁོ་རང་གི་བྲག་མགོའི་ཡུལ་དཔོན་གྱི་དེ་ཚོ་ཚང་མ་ཏྲེ་བོ་དཔོན་གྱིས་ཨ་ནི་ཕར་འཕྲོག་བྱས་རེད་ཟེར། ད་རྩེ་མདོ་ཡི་ཞི་དྲག་དཔོན་རིགས་ཀྱིས་ཐེངས་མང་པོ་སྐུལ་འདེད་བྱས། སྐུལ་འདེད་བྱས། ཏྲེ་བོའི་ཡུལ་དཔོན་གྱིས་ཕྱིར་སྤྲོད་བྱས་མེད། ད་དེ་སྐུལ་འདེད་བྱས་ཟེར། མན་ཇུ་གི་དཔོན་རིགས་ཀྱིས་ད་ཁྱོད་དེ་ཏྲེ་བོ་བྲག་མགོ་དཔོན་གྱི་ཡིག་ཆ་འཕྲོག་རྒྱུ་ར་ཐམ་ཀ་འཕྲོག་རྒྱུ་དེ་ཚོ་ཕར་སྤྲད་དགོས་རེད་ཟེར། ཁོ་སྤྲད་མི་འདུག་ཟེར། དེ་མ་ཟད་ཉག་རོང་གི་ཧྥན་དཔོན། ད་གང་ན་ཉག་རོང་གི་བོད་རིགས་བོད་ཀྱི་ས་གནས་དཔོན་པོ་དེ་ཚོ་གི་ཉག་རོང་གི་ས་གནས་བོད་གཞུང་གི་དཔོན་རིགས་དེ་ཚོ་ལ་ཨ་ནི་ཞུ་གཏུག་བྱེད་གི་ཡིན་ཟེར་དེ་བཤད་གི་འདུག་ཟེར། ད་སི་ཁྲོན་སྤྱི་ཁྱབ་སྐབས་དེར་ཨ་ནི་ཏྲེ་བོ་ཡུལ་དཔོན་གྱིས་ཨ་ནི་ཞྭ་ཏོག་ཕབ་ཡོད་ཟེར། ད་འདི་མན་ཇུ་གི་དཔོན་རིགས་དེ་ཚོ་ཞྭ་མོ་གི་ཏོག་ཡོད་རེད་བ། ཨ་ནི་ཏོག་དེ་མར་ཕབ་བཞག་རེད་ཟེར། ད་དུས་ཚོད་བཀག་ནས་དུས་བཀག་བྱས་ནས་ཨ་ནི་ད་ལྟ་ད་དེ་དུས་ཚོད་ཚང་མ་ཨ་ནི་སྤྲད་དགོས་ཡ་ལ་སོགས་པ་དེ་བཤད་ཡ་རེད་ཟེར། ཏྲེ་བོ་ཡུལ་དཔོན་གྱིས་ཨ་ནི་ཉག་རོང་རྒྱབ་རྟེན་བྱས། ད་ཉག་རོང་གི་གཞུང་ས་གནས་ཀྱི་སྟོབས་ཤུགས་དེ་ལ་རྒྱབ་རྟེན་བྱས་ནས་ཡུན་རིང་ལ་ད་ལྟ་ཁ་གཏད་བཅག་རེད། ད་ཁ་གཏད་བཅག་ས་དེ་ཨ་ནི་མན་ཇུ་རེད། ཁ་གཏད་བཅག་རེད། ཁ་གཏད་དུ་ལངས། ད་མན་ཇུ་ཁ་གཏད་ལངས་ཐལ་ཟེར། དེ་ནས་བློན་གྱིས་ཟེར། ད་དེ་རེད། ལོ་ཁྲན་ལིན་རེད། ཁོ་རང་གིས་ད་ལོ་ལྔ་རིང་གི་སྤྱི་ཁྱབ་ལས་འགན་འཁུར་རྗེས་ཐེངས་མང་པོ་དུས་བཀག་གི་ཨ་ནི་ད་སྐུལ་འདེབས་བྱས་ཀྱང་སྔར་བཞིན་ཁ་གཏད་བྱས། ད་དེ་ཏྲེ་བོ་དཔོན་ཁ་གཏད་བྱེད་རྒྱུ་དེ་རེད། ལོ་སྔོན་མའི་དགུན་ཁར་ཏྲེ་བོ་ཡུལ་དཔོན་སོགས་ཟེར་དང་། ད་དེ་བརྗོད་བྱ་མང་པོ་ཞིག་བསྡུས་སོང་ན་ང་ཚོའི་དེབ་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཕན་ཚུན་འཁྲུགས་ཏེ་བྲག་མགོའི་ད་བྲག་མགོ་གི་རྒྱ་རིགས་ཁྱིམ་ཚང་20ལྷག་ཨ་ནི་གཅོད་འཕྲོག་བྱས། ད་དེ་ཏྲེ་བོ་དཔོན་གི་ཕར་བྲག་མགོ་དབང་གི་བྲག་མགོ་དེ་ལ་ནི་ཀྱི་རྒྱ་རིགས་ཁྱིམ་ཚང་དེ་འདྲ་ཡོད་ས་རེད་འདུག་ད་དེ་ནི་རྒྱ་རིགས་ཁྱིམ་ཚང་དེ་འདྲ་ད་20ལྷག་ཙམ་ནི་འཕྲོག་བཅོམ་བྱས་བཏང་ཟེར། དེ་ནས་དར་རྩེ་མདོ་ཡི་ཞི་དྲག་མི་སྣ་སྔ་རྗེས་ཐེངས་མང་པོར་མངགས་ཏེ་བློ་སྒོ་འབྱེད་ཐབས་བྱས་ཀྱང་། ད་འདི་ནི་བློ་སྒོ་འབྱེད་ཐབས་བྱས་ཟེར་འདི་开导ཟེར་དེ་རེད། དེ་བྱས་ཀྱང་། ད་བྱས་ཀྱང་ནི་ཁོ་ཚོ་སྦས་ནས་གདོང་བསྟན་གི་མི་འདུག་ཟེར། ཨ་ནི་གོང་མ་བཀའ་ཡིག་ལ་ངོ་རྒོལ་གྱིས་ཨ་ནི་བརྩི་བཀུར་ར་མི་བྱེད་གི་ཟེར། ད་བློན་པོ་ང་ལ་སོགས་ངས་ག་རེ་བྱས་ཡ་ནི་ན། ཐེངས་མང་པོ་ཨ་ནི་གྲོས་མོལ་བྱས་ཡ་ཡིན། ད་ང་ཚོ་གྲོས་མོལ་བྱས་ནས་ཉག་རོང་བོད་གཞུང་གི་དབང་སྒྱུར་བྱེད་ཀྱི་ཡོད་རུང་རྒྱུ་མཚན་ཅིག་བརྩོན་ནས། ད་འདི་ནས་ཉག་རོང་བོད་གཞུང་གི་དབང་སྒྱུར་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རུང་ཟེར། རྒྱུ་མཚན་ཅིག་རྒྱུ་མཚན་གྱི་དེ་རྩོད་རྙོག་བཟོ་མི་འོས་ཟེར། ད་ཁྱོད་ཚོ་བོད་གཞུང་གི་ཉག་རོང་དབང་སྒྱུར་བྱེད་ཀྱི་ཡོད་རེད་ཟེར། ཁྱེད་ཚོ་རེད་ད་ར། ཡིན་ན་ཡང་ཁྱེད་ཚོས་ཅིག་རྒྱུ་མཚན་ཟེར། ད་རྒྱུ་མཚན་ཟེར། དེའི་གི་རྙོག་དྲ་དེ་ཚོ་ཁྱེད་ཚོས་བཟོ་མི་འོས་ཡ་རེད་ཟེར། ཡིན་ཡང་ཡུལ་དཔོན་དེས་སྔོན་ནང་ཁུལ་ད་ཆིང་ཟེར་གོ་ཆིང་གི་ཡིན་ཟེར་གོ་ནང་ཁུལ་ལ་དབང་ཟེར། ད་ཁོ་ཚོ་ཡུལ་དཔོན་དེ་ཚོ་ངོ་དེ་ད་ཉག་རོང་ལ་སོགས་པ་ཞིག་ཁོ་རང་ཚོ་གི་མན་ཇུ་གི་མངའ་ཁོངས་ཡིན་ཟེར། ད་ཉག་རོང་ལ་བརྟེན་ནས་ཨ་ནི་ཟིང་འཁྲུག་སློང་གི་འདུག་ཟིང་འཁྲུག་སློང་གི་ཡོད་རེད་ཟེར། ད་དེ་ཚོ་སྐྱག་ལང་ལ་བཏང་མི་འོས་པ་རེད་ཟེར། ད་དེ་འདྲ་རྙོག་དྲ་བཟོ་མཁན་དེ་ཚོ་སྐྱག་ལང་ལ་བཏང་རྒྱུ་ཡོད་མ་རེད་ཟེར། མི་འོས་ཟེར། ཉག་རོང་ཐོག་མར་སི་ཁྲོན་མངའ་ཁོངས་ཀྱི་ཡུལ་དཔོན་ཡིན་ཟེར། ད་ཉག་རོང་ངོ་མ་སི་ཁྲོན་གི་ཡིན་ཟེར། ད་བོད་ལ་དབང་བའི་རྗེས་སུ། ངོ་མ་ང་ཚོ་ཡིན། དེའི་རྗེས་སུ། ད་བོད་ལ་དབང་བའི་རྗེས་སུ་སི་ཁྲོན་ཞིང་ཆེན་ལ་དབང་སྒྱུར་བྱེད་པའི་དབང་ཆ་མེད། ད་འདི་དབང་སྒྱུར་བྱེད་པའི་དབང་ཆ་མེད་ཟེར། འདི་སུ་ལ་དབང་སྒྱུར་བྱེད་པའི་དབང་ཆ་མེད་ཟེར་ན། ཉག་རོང་ལ་དབང་སྒྱུར་བྱེད་པའི་དབང་ཆ་དེ་མེད་ཟེར་དེ་རེད། ལོ་རེ་བཞིན་ཟེར། ད་དེ་ནས་ལོ་རེ་བཞིན་ཟེར། ད་ཡུལ་དཔོན་ཚོ་བ་སོགས། ད་དམིགས་བསལ་བྱེད་བཞིན་ཡོད་ཟེར། ད་ཁོ་ཉག་རོང་གི་སྟོབས་ཤུགས་དེ་ལ་བརྟེན་ནས་མཐའ་གི་ད་ཡུལ་དཔོན་དེ་ཚོ་ལ་གནོན་ཤུགས་སྤྲད་ནས་དེ་ཚོ་ས་ཆ་འཕྲོག་དེ་ཚོ་དབང་འོག་ལ་བསྡུས། ཨ་ནི་དེ་འདྲ་བྱེད་དགོས་ས་རེད་འདུག་བྱེད་བཞིན་ཡོད་ཟེར། དེས་མ་ཟད་རྒྱལ་མཚན་བརྒལ་ནས་ཨ་ནི་ལྕགས་ལ་ཡུལ་དཔོན་ལ་དམག་དྲངས་ཟེར། ད་ལྕགས་ལ་ཡུལ་དཔོན་ལྕགས་ལ་རྒྱལ་པོ་ལ་དམག་དྲངས་པ་རེད་ཟེར། དེ་བས་ཉེ་འཁོར་གྱི་ཡུལ་དཔོན་ཁོའི་སྟོབས་ཤུགས་ལ་འཇིགས་སྣང་གིས་ལྐོག་ཏུ་ཁོ་ལ་མགོ་བཏགས་ཡོད། འདུག་ཟེར། ད་འདི་མགོ་སུ་བཏགས་ཡོད་ན་ད་ལྟ་ད་ཉག་རོང་ལ་ཨ་ནི་མགོ་བཏགས་གི་འདུག་ཟེར་ཡ་དེ་རེད། ཉག་རོང་བོད་གཞུང་གི་མངའ་ཁོངས་ཡོད་རེད་བ། ཨ་ནི་དེ་ནས་ཉག་རོང་ལ་མགོ་བཏགས་གི་འདུག་ཟེར་ཡ་དེ་རེད། ད་དེ་ནས་ལུང་འདྲེན་འདི་ལ་ཨ་ནི་རྩོམ་པ་པོ་ཡེ་ཤུ་དོན་ཚན་བཞི་ཅིག་འདུག་ད་དང་པོ་ཡེ་ཤུ་འདི། ཨ་ནི་ད་ཅིག་ཁྱིམ་མཚེས་ཡིན་པའི་མི་རིགས་དང་སྲིད་དབང་དེ་ཚོ་ཕན་ཚུན་ད་འཁྲུག་རྩོད་བྱེད་ཡ། དེའི་ལ་སུ་ལ་གནས་ལུགས་ཡོད་མེད་དེ་གནམ་གྱིས་མཁྱེན་ཟེར་གོ་རེད། ད་གནམ་གྱིས་མ་གཏོགས་སུ་ཅིག་ཤེས་གི་མ་རེད། ཚང་མ་ལ་བཤད་ཚུལ་མ་འདྲ་མ་འདྲ་ཡོད་དང་། སོ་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 ལ་གནས་ལུགས་ཡོད་ཟེར་དེ་འདྲ་བཤད་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་སྒང་ལ་དེབ་འདི་གིས་སུ་ལ་གནས་ལུགས་ཡོད་མེད་དེའི་སྐོར་ལ་ཞིབ་འཇུག་བྱེད་གི་མིན་ཟེར། ད་དེབ་འདི་གི་བརྗོད་གཞི་གཙོ་བོ་དང་འབྲེལ་བ་ཡོད་ཡ་དེ། གོང་གི་ལུང་འདྲེན་འདིའི་ནང་ལོགས་ནས་སི་ཁྲོན་སྤྱི་ཁྱབ་ཀྱི་སྙན་ཞུ་ནང་གསལ་བོ་གྱི་བདེན་དཔང་དོན་ཚན་ཁ་ཤས་ཡོད་ཞུས་པ་རེད། བདེན་དཔང་ར་སྤྲོད་བྱས་ཡ་དེ་ག་རེ་རེད་ཟེར་ན། དང་པོ་དེ། མན་ཇུ་སྲིད་གཞུང་གི་ཐ་ན་ཁོ་རང་ཚོ་གི་ད་མངའ་ཁོངས་ཁོངས་གཏོགས་ཡིན་ཟེར་ཡ་གི་སི་ཁྲོན་ཞིང་ཆེན་ནང་ལོགས་ལ་ཡོད་ཡ་གི་བོད་མི་རིགས་ཀྱི་ས་ཁུལ་མང་པོ་ཅིག་ལ། མིང་ཐོག་ནས་ཁོ་ཚོའི་མངའ་ཁོངས་ཡིན་ཟེར་ཡ་གི་བོད་ཀྱི་ས་ཁུལ་དེ་ཚོ་ལ་ཡང་ལོ་མང་པོ་ལ་དབང་སྒྱུར་བྱེད་ཡ་ཚོད་འཛིན་བྱེད་ཡ་ནུས་པ་མི་འདུག་ཟེར། ད་ཉག་རོང་ལྟ་བུ་ད་ལྟ་སི་ཁྲོན་ཞིང་ཆེན་ནང་ལོགས་ཡོད་ཡ་གི། ད་དེ་རིང་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སི་ཁྲོན་གྱི་མཐའ་མཚམས་ཟེར་ན་འདྲ། སི་ཁྲོན་དང་བོད་ཀྱི་མཐའ་མཚམས་དང་ཧ་ཅང་ཐག་རིང་པོ། ད་ལེ་བར་བརྒྱ་ཕྲག་མང་པོ་ཡོད་ས་ཁུལ་དེ་འདྲ་ཅིག་རེད། ད་ཆིན་སྲིད་གཞུང་གི་སི་ཁྲོན་སྤྱི་ཁྱབ་ཀྱིས་ཆི་ཟིག་བྱེད་དགོས་པ་རེད་ཟེར་ན། ཏཱ་ལའི་བླ་མ་གིས་བསྐོ་བཞག་བྱས་པའི་ཉག་རོང་གི་ས་གནས་དཔོན་རིགས་ཆུང་ཆུང་དེ་ཚོ་དཔེ་དེ་ད་ཧམ་པ་ཚ་བོ། ཨ་ནི་སྤྱོད་པ་དེ་ཚོ་དཔེ་དེ་ཧ་ཅང་གི་ཚད་ལས་བརྒལ་བའི་སྤྱོད་པ་དེ་འདྲ་སྤེལ་གི་ཡོད་དེ་འདྲ་རེད། ས་གནས་དཔོན་རིགས་ཆུང་ཆུང་དེ་ཚོ། དེ་ལ་ཨ་ནི་སི་ཁྲོན་གྱི། དེ་ལ་མན་ཇུ་གི་སི་ཁྲོན་ན་བཅའ་སྡོད་ཀྱི་སྤྱི་ཁྱབ་དེ་གིས་ཚོད་འཛིན་བྱེད་མི་ཐུབ་པ་མ་ཟད། ཨ་ནི་ཁོ་རང་ཚོ་གི་དཔེ་དེ་སི་ཁྲོན་ནང་ལོགས་ལ་ཡོད་ཡ་གི་ཉེ་འཁོར་གི་ཡུལ་དཔོན་དེ་ཚོ་ལ་འཇིགས་སྣང་བསྐུལ་ནས། ཨ་ནི་དེ་ཚོ་ལ་ད་ཞེད་སྣང་བསྐུལ་ནས། དེ་ཚོ་ལ་གནོན་ཤུགས་སྤྲད། དེ་ཚོ་ལ་བཙན་འཛུལ་བྱས། ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས། ཆིན་སྲིད་གཞུང་གིས། ཆིན་སྲིད་གཞུང་ལ་ད་བོད་གཞུང་གི་ཁྱབ་ཁོངས་ཟེར་དགོས་རེད། བོད་གཞུང་གི་ཁྱབ་ཁོངས་དེ་ལ་དབང་སྒྱུར་བྱེད་ཡ་ཚོད་འཛིན་བྱེད་ཡ་གི་ནུས་པ་དེ་ལས་ཡོད་པ་མ་རེད། དེ་བཞིན་དུ་ད་ལྟ་ད་ཏྲེ་བོ་དཔོན་གིས་ཡང་། ཏཱ་ལའི་བླ་མ་གི་དབང་སྒྱུར་འོག་ལ་ཡོད་ཡ་ཉག་རོང་གི་ས་གནས་དཔོན་རིགས་ཆུང་ཆུང་དེ་ཚོ་གི་དེ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་ལ་བརྟེན་ནས་ཨ་ནི་ད་ཉི་མ་མང་པོ་ལ་གོང་མའི་བཀའ་མ་བརྩི་ཡ་དང་། གོང་མའི་བཀའ་ལ་ངོ་རྒོལ་བྱེད་ཡ་དང་ལ་སོགས་པ། ད་གང་ཅི་ལྟར་དུ་མན་ཇུ་ལ་ངོ་རྒོལ་བྱེད་ཀྱི་ཡོད་ཡ་དེའི་སྐོར་བཤད་ཡ་རེད། དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ། ཉག་རོང་གི་དཔོན་རིགས་དེ་ཚོ་ལ་ཨ་ནི་མན་ཇུ་དཔོན་རིགས་དེ་ཚོ་མན་ཇུ་གི་དབང་འོག་ལ་མེད་པ་དེ་ཨ་ནི་གསལ་བོ་རེད། ཡིན་ན་ཡང་ད་བཤད་ཚུལ་འདི། དེ་བཞིན་ད་དེ་འདྲ་གནས་སྟངས་འདི་ངང་ལ་ད་བྱས་ནས་ཏཱ་ལའི་བླ་མ་དང་ཡང་ན་བོད་དེ་མ་གཞི་ནས་མན་ཇུ་སྲིད་གཞུང་གི་མངའ་ཁོངས་ཡིན་ཟེར་ཡ་གི་བཤད་དེ་འདྲ་བཤད་ཡ་ན། ད་དེ་གནས་ལུགས་སྤུ་ཙམ་ཡང་མེད་པ་གད་མོ་ཤོར་དགོས་ཡ་གི་དོན་དག་ཅིག་རེད་ཟེར་དེ་རེད། ད་ཡེ་ཤུ་གཉིས་པ་དེ། དེའི་སྔོན་གྱི་ཨ་ནི་སི་ཁྲོན་ད་ལྟ་འདི་ལུའུ་ཁྲུན་ལིན་ཁོ་རང་གི་སྔོན་གྱི་ཨ་ནི་སི་ཁྲོན་སྤྱི་ཁྱབ། དེ་གི་སྐབས་དེ་ལ་ཨ་ནི་ད་ལྟ་ཀྲེའུ་ཧུང་གི། ཀྲེའུ་ཡི་ཧུང་གི། ཀྲེའུ་ཧུང་གི་ཨ་ནི་ཞྭ་མོ་དགོན་གྱི་ཏོག་ད་དེ་གོ་གནས་མཚོན་དགོས་རེད། ཏོག་མར་ཕབ་བཞག་ཡིན་ཟེར། འདིའི་གི་ཚིག་འདི་ལ་ལྟ་ན་ཧ་ཅང་གི་ཅིག་དབང་ཤུགས་ཡོད་ཡ་གཟི་བརྗིད་ཆེན་པོ་ཅིག་དེ་འདྲ་མཐོང་གི་རེད། ཧོ་དེ་ག་ལ་བལྟས་ཡ་ན་དངོས་གནས་ཨ་ནི་མན་ཇུ་སྲིད་གཞུང་གི་རྒྱ་ནག་གི་མཐའ་མཚམས་ན་ཡོད་ཡ་གི་ས་གནས་སྲིད་གཞུང་ཆུང་ཆུང་དེ་ཚོ་ལ་བདག་དབང་འདུག་བ་ཟེར་ཡ་དེ་འདྲ་ཞིག་དྲན་གི་རེད། ལྷག་པར་དུ་ཏོག་དེ་མར་ཕབ་སོང་ཟེར་ཡ་གི་ཐ་སྙད་དེ་ཚིག་དེ་གི་དེ་ལས་ཅིག་ མི་ལ་གོ་ལོག་ག་རེ་ཐེབས་གི་ཡོད་ན། ཆིན་སྲིད་གཞུང་གི་སྟོབས་ཤུགས་དེ་རྦད་དེ་དེ་ད་ཁོ་གི་དབང་སྒྱུར་པ་དེ་ཚོའི་སྒང་ལ་ཡོད་ཡ། ཨ་ནི་ད་དེ་ཏོག་དེ་མར་ཕབ་ཟེར་ན་གོ་གནས་ནས་གནས་དབྱུང་བཏང་བཏང་ནོ་གི་དེ་དེ་འདྲ་གི་ཅིག་ཚོར་བ་ཅིག་དང་དེ་འདྲ་གི་བརྗོད་བྱ་ཅིག་དོན་ཅིག་སྟོན་གི་ཡོད་རེད། ད་ཡིན་ན་ཡང་ཡང་མུ་མཐུད་དུ་མར་ཀློག་པ་ཡིན་ན་དེའི་རྗེས་ན་ཡོད་ཡ་གི་ཚིག་དེ་ཚོ་གི་ནང་ན་ཁ་ཤས་ཀྲིའུ་ཧུང་གི་ཀྲིའུ་ཡི་ཧུང་གི་ད་ལོ་ཉི་མ་མང་པོ་ལ་ནི་ངོ་རྒོལ་བྱས་ནས་ཁ་གཏད་བཅག་གི་ཡོད་ཡ་དང་། ཨ་ནི་ཅིག་གོང་མའི་བཀའ་མི་བརྩི་བ་ལ་སོགས་པ་དེ་བཤད་བཞག་རེད། དེ་ནས་ཨ་ནི་ཡི་ཧུང་དེ་གི་ཕྱོགས་སོ་སོ་ནས་དམག་ཁྲིད་ནས་ཡི་ཧུང་ཡི་དམག་ཁྲིད་ནས་ཨ་ནི་ཕན་ཚུན་འཐབ་རྩོད་བྱེད་གི་ཡོད་ཡ་དང་། དེ་ནས་ཡང་དམག་མིའི་ངག་ནས་ཟེར་ཡ་ད་དེ་འདྲ་གི་ཡི་གེ་དེ་ཚོ་ལྟ་ཡོང་དུས་སྒང་ལ། ཨ་ནི་མན་ཇུ་སྲིད་གཞུང་གིས་བོད་ཀྱི་ཨ་ནི་དབང་སྒྱུར་པ་དེ་ཚོ་ལ་ཆོ་ལོ་གནང་གོ་གནས་སྤྲད་ཟེར་ཡ་ལ་སོགས་པ་དེ་ཚོ་ཚང་མ་རྫུན་མ་ཡིན་པ་དེ་རང་བཞིན་གྱིས་ཐེར་འདོན་བྱས་ཡོད་རེད། ད་དེའི་དཔེར་ན་དཔེ་བཞག་ན་དེ་རིང་རྒྱ་ནག་གི་སྨན་པ་སྐད་གྲགས་ཅན་ཞིག་ལ་ཨ་ནི་ཨ་མི་རི་ཀ་གི་སློབ་གྲྭ་ཆེན་མོ་རྫུན་མ་ཟིག་གི་ཨ་ནི་ཁོ་རང་ལ་སྨན་གི་འབུམ་རམས་པ་གི་ཨ་ནི་ལག་ཁྱེར་ཅིག་སྤྲད་ཡ་འདྲ་བོ་དེ་རེད། དེ་ནས་དེ་ཨ་མི་རི་ཀ་གི་སློབ་གྲྭ་ཆེན་མོ་རྫུན་མ་དེ་གི་ཁོ་དེ་འདྲ་གི་ལག་ཁྱེར་ཅིག་སྤྲད་ཡ་རེད། ཡིན་ན་ཡང་ལག་ཁྱེར་དེ་མར་སྤྲད་ནས་ཨ་ནི་ཉི་མ་གཉིས་ཀྱི་རྗེས་ནས། ཨ་ནི་སྨན་པ་དེ་གིས་ཁོ་རང་ལ་ཕར་སློབ་གྲྭ་དེ་ལ་ཨ་ནི་དངུལ་མ་བསྐུར་བའི་རྐྱེན་བྱས་ནས་ཨ་ནི་སློབ་གྲྭ་ཆེན་མོ་རྫུན་མ་དེ་གིས་ག་རེ་སྒྲོག་པ་རེད་ཟེར་ན། ག་རེ་ཁྱབ་བསྒྲགས་བྱས་པ་རེད་ཟེར་ན། ད་ལྟ་རྒྱ་ནག་གི་སྨན་པ་དེ་གི་འབུམ་རམས་པ་གི་ལག་ཁྱེར་དང་གོ་གནས་དེ་རྩ་མེད་བཟོས་ཡ་ཡིན། དེ་མེད་པར་བཟོས་ཡ་ཡིན་ཟེར་ཡ་དང་དེ་དང་གཅིག་པ་རེད། ད་འདི་གིས་ག་རེ་སྟོན་དགོས་རེད་ཟེར་ན། ད་རྒྱ་ནག་གི་སྨན་པ་དེ་གིས་སྨན་པ་མཁས་པ་དེ་གིས་ད་ལྟ་གི་ཨ་རིའི་ནང་ལོགས་ལ་ཡོད་ཡ་གི་སློབ་གྲྭ་ཆེན་མོ་རྫུན་མ་དེ་གིས་དེ་འདྲ་གི་བྱེད་སྟངས་དེ་ལ་ཐབས་ཤེས་ཡག་ཤོས་དེ་ག་རེ་རེད་ཟེར་ན། ད་ཡ་མེད་བཏང་བྱ་ཡ་དེ་རེད་ཟེར་ནས་དེ་དཔེ་མཚོན་འདྲ་རེད། དེ་ནས་ད་ཡིག་ཆ་བཞི་བ་དེ་ལུང་འདྲེན་བཞི་བ་ཨེ་གི་ནང་ལོགས་ནས། ཨ་ནི་ཉག་རོང་ཟེར་ཡ་དེ་ཨ་ནི་བོད་ཀྱི་དབང་སྒྱུར་བོད་གཞུང་གི་དབང་སྒྱུར་བྱེད་ཀྱི་ཡོད་རེད་ཟེར། བོད་ཀྱི་དབང་སྒྱུར་བྱེད་ཀྱི་ཡོད་རེད་ཟེར། དེ་ནས་བོད་གཞུང་གི་དབང་སྒྱུར་བྱེད་ཡོད་རུང་ཟེར། རྒྱ་མཚན་གྱི་རྙོག་དྲ་ད་བོད་ཀྱི་དབང་སྒྱུར་བྱེད་ཀྱི་ཡོད་ན་ལ་ཡང་བོད་གཞུང་གི་དབང་སྒྱུར་བྱེད་ཀྱི་ཡོད་ན་ཡང་ད་རྒྱུ་མཚན་ནི་ད་རྩོད་རྙོག་དེ་སློང་མི་འོས་པ་རེད་ཟེར་ཡ་གི་ཚིག་དེ་གིས། ག་རེ་བསྟན་ཡོད་ན། ཆིན་སྲིད་གཞུང་དང་བོད་རྒྱལ་ཁབ། ཆིན་བཙན་རྒྱལ་དང་བོད་རྒྱལ་ཁབ་གཉིས་ཀྱི་ཨ་ནི་ད་ལྟ་གི་ཉག་རོང་གི་སྐོར་ལ་ཨ་ནི་རྩོད་པ་ཤོར་དུས་སྒང་ལ། ཉག་རོང་གི་སྐོར་གྱི་དོན་ཆེན་དེ་མཐའ་མཚན་གྱི་རྙོག་དྲ་ཡིན་པ། རྒྱུ་མཚན་གྱི་རྙོག་དྲ་ཡིན་པ་དེ་ཁོ་ཚོས་ངོས་འཛིན་གྱི་འདུག་བ། དེ་འདི་སྒང་ལ་ད་དེའི་དོན་དག་ག་རེ་བྱེད་དགོས་ན། བོད་དང་ཉག་རོང་ཟེར་ཡ་དེ་ཚོ་ཨ་ནི་ཕྱི་རྒྱལ་ཡིན་པ་དེ་ད་རང་བཞིན་གྱིས་བསྟན་པ་རེད་བ། རྒྱུ་མཚན་གྱི་རྙོག་དྲ་ཡིན་དུས་སྒང་ལ་ཁོ་མན་ཇུ་གི་དབང་སྒྱུར་འོག་ནས་ས་ཆ་ནས་རྙོག་དྲ་བྱུང་ན་ཁོ་རྒྱུ་མཚན་གྱི་རྙོག་དྲ་ཟེར་ཡ་དེ་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་མ་རེད་བ། འོ་ཡ་དེ་རེད། ད་བཞི་བ་དེ། ད་གཤམ་གྱི་ཚིག་འདི་གིས་ཨ་ནི། ཡི་ཧུན་དེ་ངོ་མ་ཨ་ནི་ང་ད་མན་ཇུ་གི་མངའ་ཁོངས་རེད་ཟེར་ཡ། ད་དེ་ཁོ་རང་ཚོ་ཡང་དེ་འདྲ་ཚིག་ཞིག་བེད་སྤྱོད་བྱས་འདུག་བ། ཡི་ཧུན་དེ་སྔོན་ནང་ཁུལ་ཟེར་ཡ། ད་ནང་ཁུལ་ཟེར་དེ་ཆིན་རེད། ཆིན་ལ་དབང་ཟེར། ཉག་རོང་ལ་བརྟེན་ནས་ཨ་ནི་ཟིང་འཁྲུག་སློང་གི་ཡོད་ཟེར། འོ་ད་ཉག་རོང་ལ་ད་ཉག་རོང་ལ་བརྟེན་ནས་ཉག་རོང་གི་སྟོབས་ཤུགས་ལ་བརྟེན་ནས་ནི་ད་རྙོག་དྲ་སློང་གི་འདུག་ཟེར། འདི་གི་ཨ་ནི་གོང་གི་བཀའ་ཡིག་དེ་ལ། ཨ་ལེ་ད་འདི་གི་སྙན་ཞུ་རེད་འདུག་བ། ལུའུ་ཁྲེན་ལིན་གི་སྙན་ཞུ་འདི་ལ་བཀའ་ལན་གནང་རྒྱུ་གི་དེ་གི་ཅིག་ཁུ་སིན་སིན་ད་ལྟ་གི་གོང་གི་བྱེད་སྟངས་འདི་ལ་ཨ་ནི་ངོས་ལེན་བྱས་ཡོད་རེད། དེ་ངོས་ལེན་ག་རེ་བྱས་ཡོད་རེད་ན། སི་ཁྲོན་སྤྱི་ཁྱབ་དང་མན་ཇུ་སྲིད་གཞུང་གི་ལངས་ཕྱོགས་ཆི་ཟིག་རེད་ཟེར་ན། ཀྲིའུ་ཡི་ཧུན། ཀྲིའུ་ཧུན་ཟེར་ཡ་འདི་འདི་མན་ཇུ་གི་མངའ་ཁོངས་ཡིན། ཆིན་སྲིད་གཞུང་ལ་དབང་བ་ཡིན། དེ་དང་། དེ་ལས་ལྡོག་སྟེ་ཨ་ནི་ཉག་རོང་མིན་ཟེར། ད་ཉག་རོང་མན་ཇུ་གི་མངའ་ཁོངས་མིན་ཟེར། རྙོག་རིང་མིན་ཟེར། རྒྱུ་མཚན་ག་རེ་རེད་ན་ཨ་ནི་བོད་གཞུང་གིས་ཅིག་ཁོ་རང་ཚོ་གི་དཔོན་རིགས་མངགས། ཅིག་བོད་ཀྱི་དཔོན་རིགས་མངགས་ཡ། དེ་ཨ་ནི་ཁོ་རང་ཚོའི་དཔོན་རིགས་མངགས་ཡ་དེ་ཨ་ནི་ཁོ་རང་ཚོ་གི་མངའ་ཁོངས་ཡིན་པ་དེ་ཚོ། ཅིག་བོད་གཞུང་གི་དཔོན་རིགས་མངགས་ཡ་མངགས་ནས་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད་ཡ་དེ། དབང་སྒྱུར་བྱེད་བཞིན་པའི་རྙོག་རིང་ཟེར་ཡ་དེ་ཨ་ནི་ཏཱ་ལའི་བླ་མ་སྲིད་གཞུང་གི་དཔོན་རིགས་མངགས་ཀྱི་ཡོད་རེད། དེ་འདི་སྒང་ལ་དེ་ད་ཁོ་རང་ཚོ་གི་མངའ་ཁོངས་མ་ཡིན་པ་དེ་རེད། གཞན་ཡང་། གོང་དང་མཚུངས་པའི་ཨ་ནི་ད་ལྟ་གི་མངའ་ཁོངས་ཡིན་པ་གི་འདི་འདྲ་གི་ལངས་ཕྱོགས་དེ་ཨ་ནི་ལུང་འདྲེན་ལྔ་པ་ཨེ་དང་ལུང་འདྲེན་13པ་ནང་ལོགས་ནས་ཡང་བསྐྱར་ཨ་ནི་བླང་ཡ་དང་དེ་མ་ཁུངས་ཐུག་ཅིག་ཡིན་ཟེར་ཡ་དེ་རེད། ལགས་སོ། ད་དེ་རིང་དུས་ཚོད་ཞིག་འགོར་སོང་། ཨ་ནི་ད་བཤད་མཚམས་འདི་ནས་བཞག་གི་ཡིན། དེ་ནས་བདུན་ཕྲག་རྗེས་མ་ནི་ང་ཚོ་ལུང་འདྲེན་བཞི་པ། ལུང་འདྲེན་བཞི་པ་བི་དེ་ནས་མ་བཤད་གིན་ད་དུས་ཚོད་ཞིག་འགོར་ཆ། ལུང་འདྲེན་བཞི་པ་དེ་མ་ད་ལྟ་བི་སི་ཟེར་ཡ་དེ་འདྲ་དོན་ཚན་མང་པོ་ཞིག་འདུག་དེ་འདྲའི་སྒང་ལ་ནི་བདུན་ཕྲག་རྗེས་མ་ནང་ད་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན། འོ་ཚང་མ་ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་ནང་མཇལ་ཡོང་།